དང་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 안녕하세요། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Tashi Delek to Your Holiness the Dalai Lama. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཛམ་གླིང་ཞི་བདེ་འདོད་པའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ལྷ་སྤྱན་རས་གཟིགས་ཀྱི་སྤྲུལ་པ་སྟེ་བྱམས་སྙིང་རྗེ་ལྡན་པའི་བླ་མ་ཁྱོད། བོད་རྒྱལ་ཁབ་ཙམ་དུ་མ་ཡིན་པར་ལྷོ་འཛམ་གླིང་ཡོངས་ལ་ཞི་བདེ་བསྐྲུན། ཚེ་དེ་བཞིན་ཉིད་ཀྱི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ། ཅེས་བོད་ཀྱི་ལོ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལོ་ངོ་88ཕེབས་པའི་སྐུ་གི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་བ་དང་ཆབས་ཅིག་ཨ་ནི་ན་ཚ་མེད་པའི་ཚེ་རིང་པོ་ཡོད་སྨོན་འདུན་ཞུ་གི་ཡོད། Wishing His Holiness the happiest 88th birthday and a very long life so that he can continue spreading his joy and wisdom and compassion around the globe. ཁྱེད་ཉིད་ཡོད་ན་འཛམ་གླིང་དེ་ལ་གསེར་གྱི་ཉིན་མོ་ཡོད། ཁྱེད་ཉིད་ཡོད་ན་སྐྱེ་འགྲོ་ཡོངས་ལ་འོད་ཀྱི་ལམ་སྟོན་ཡོད། ཁྱེད་ཉིད་ཡོད་ན་གངས་རིའི་ལྗོངས་ལ་རེ་བའི་གསོན་ཤུགས་ཡོད། ཁྱེད་ཉིད་ཡོད་ན་ཐེར་འབུམ་70ར་འོད་ཀྱི་གཟིགས་སྟངས་ཉམས་པ་མེད། ཚིགས་བཅད་འདིའི་གོང་དུ་བསུས་རྗེས། འཛམ་གླིང་ཞི་བདེའི་དེད་དཔོན་རྒྱལ་བསྟན་ཡོངས་ཀྱི་མངའ་བདག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་88ལ་ཡར་སོན་པའི་སྐུའི་འཁྲུངས་སྐར་གྱི་ཉིན་བཟང་དེ་ཡང་མགོན་པོ་ཁྱེད་ཉིད་ལ་ཡང་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་མགོན་པོ་ཁྱེད་ཀྱི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་ཡག་གི་སྨོན་འདུན་ང་ཚོ་མོན་གྷོ་བོད་མིའི་གཞིས་ཆགས་ནས་ཞུ་བཞིན་ཡོད། ད་རིང་རྒྱལ་བ་རིན་པོ་ཆེ་དགུང་ལོ་88ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ། ཨ་ནི་ངས་ཉི་ཧོང་གནས་སྡོད་བོད་མི་ཚང་མའི་ཚབ་ཞུས་ནས་རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 달라이 라마님 항상 오래오래 건강하셨으면 좋겠고요. 생신 진심으로 축하드립니다. 안녕. ནག་ཁུང་གཏི་མུག་ཁེངས་པའི་རེ་བའི་ལམ་འཁྱམ་མི་ངས་རྒྱལ་བའི་ཁྱེད་ཀྱི་ཞལ་རས་ཡིད་ལ་བ་ལེམ་འཁོར་བྱུང་། མུན་པ་མེད་པའི་འཇིག་རྟེན་རང་ཉིད་བློས་གཏོང་བྱེད་སྐབས། གཟུགས་རིས་འདྲ་མིན་བརྒྱུད་ནས་ཞི་བའི་ལམ་ལ་ཁྲིད་བྱུང་། ཁོང་ནི་གོང་ལས་ཀུན་གྱི་ཞི་བའི་མཚོན་རྟགས་ཡིན་ལ་བོད་མི་ཀུན་གྱི་ཆེད་དུ་མེད་དུ་མི་རུང་ཡིན་ནོ། གཞིས་བྱེས་བོད་མིའི་དབུ་ཁྲིད་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ནད་མེད་སྐུ་ཚེ་བརྟན་པའི་གུས་མོས་གསོལ་བ་འདེབས་པའི་ཐུགས་རྗེ་གནང་། Hello, I am Peter from Slovakia, from Europe, and I just became to know that Dalai Lama is going to have a birthday, so I would like to wish, in the name of all the group, happy birthday to the Dalai Lama. नमस्कार, tashi delek। परम पावन दलाई लामा जी को जन्म दिवस पर नैरिया परिवार की तरफ से बहुत बहुत शुभकामनाएं एवं अभिनंदन। हम आपके स्वास्थ्य और दीर्घायु की मंगल कामना करते हैं। धन्यवाद। ཐུགས་རྗེ་ཆེ། ཐུགས་རྗེ་ཆེ། Hello, we are from Tunisia. We wish to the Dalai Lama Happy New Year, Happy Birthday. Happy birthday from Tunisia. Happy birthday. Peace. ལྷ་སྤྱན་རས་གཟིགས་ཀྱི་སྤྲུལ་པ་སྟེ་བྱམས་སྙིང་རྗེ་ལྡན་པའི་བླ་མ་ཁྱོད། བོད་རྒྱལ་ཁབ་ཙམ་དུ་མ་ཡིན་པར་ལྷོ་འཛམ་གླིང་ཡོངས་ལ་ཞི་བདེ་བསྐྲུན། ཚེ་དེ་བཞིན་ཉིད་ཀྱི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ། ཅེས་བོད་ཀྱི་ལོ། 제가 좋은 소식을 듣게 되어서 이렇게 영상을 찍게 되었는데요. 네, 달라이 라마님의 생일을 진심으로 축하드립니다. 그리고 티벳의 정치적인 독립과 안녕을 기원합니다. དེ་རིང་བཀྲ་ཤིས་ཀྱི་ཉིན་མོ་ལ། བསྟན་འཛིན་རྒྱ་མཚོ་སྐུ་འཁྲུངས་ནས། ཁྱབ་ཀྱི་འཁོར་བའི་དགའ་སྟོན་ཉིན་མོ་ལ། འཛོམས་པའི་གྲོགས་པོ་དང་གྲོགས་མོ་ཚོ། ང་རང་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་སློབ་མ་དང་ཨ་ནི་སྤུ་གུ་ནང་བཞིན་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་སྒེར་གྱི་སྐུ་ཚེ་ཧྲིལ་པོ་ཆ་ཚང་ཅིག་འགྲོ་བ་སྤྱི་དང་ལྷག་པར་དུ་བོད་མི་རིགས་ཀྱི་དོན་དག་ཏུ་ཞིག་ད་ཅིག་ཕྱག་ལས་མཛད་པ་འཕྲིན་ལས་དུ་ཞིག་བསྐྱངས་ཡོད་རེད། ང་རའི་བསམ་ཚུལ་ལ་ད་ང་རང་ཚོ་ད་ལྟའི་དུས་ཚོད་ལ་ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ཡ་ག་འདྲས་ཕྱག་རོགས་ཞུ་ཐུབ་ས་རེད། ཕྱག་རོགས་དེ་ཡང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ཤེས་ཡོན་གྱི་ཐོག་ནས་ཡིན་ན་འདྲ། ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཨ་ནི་དགོངས་པ་ག་རེ་ཡོད་པ་དེ་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་ཧ་གོ་བའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་ཚོ་ལ་ཡ་གཅིག་གི་ཞབས་ཕྱི་ག་འདྲ་ཞུ་ཐུབ་ས་དེ་ཐོག་ལ་ཨ་ནི་ང་རང་བསམ་བློ་བཏང་ཡག་དུས་ཚོད་ཅིག་རེད་ཤག་བསམ་གྱི་འདུག་དམིགས་བསལ་གྱིས་ད་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཧྲིལ་པོ་དེའི་ནང་ལོགས་ལ་ཡ་ཨ་ནི་བོད་ལ་གདན་འདྲེན་ཞུ་ཡ་དེ་ང་ཚང་མས་ཀྱི་ཐུན་མོང་གི་དམིགས་ཡུལ་ཅིག་རེད་དྲན་གྱི་འདུག་ར། ཨ་ནི་དེ་ལ་དཔག་པའི་ང་རང་ཚོ་སོ་སོའི་གི་ཕྱག་ལས་ག་རེ་ཞིག་གནང་གི་ཡོད་ན་འདྲ། འཇོན་ཚོད་དཔག་ཚོད་ཀྱི་ཨ་ནི་ཅིག་ཕྱག་ལས་གནང་ཡ་གི་དམ་བཅའ་བརྟན་པོ་ཞིག་བཞག་ཡ་གི་ངས་གལ་ཆེན་པོ་མཐོང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚང་མས་དེ་འདྲ་ཞིག་གནང་ཡ་གི་རེ་བ་ཞུ་གི་ཡོད། སླར་ཡང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལྷ་རོང་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། གོང་ས་མཆོག་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། We wish you a healthy and long life. Happy birthday, we love you. གོང་ས་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། གོང་ས་མཆོག་གི་birthday. Very best wishes to you on your 88th birthday. In the heavenly realms of Tibet, surrounded by the chain of snow mountain, the source of all happiness and benefit, Avalokiteshvara Tenzin Gyatso, may his life secure for hundreds of eons. All the His Holiness the Dalai Lama, from the first to the 14th, are the manifestations of Chenrezig, Avalokiteshvara, the Bodhisattva of compassion and the patron saints of Tibet. I wish His Holiness the Dalai Lama a very happy 88th birthday. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་གྲངས་88ལ་བཞེས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ། དེ་ནས་ང་རང་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། Happy birthday, His Holiness. Have the best day, like every day ever. Love from Richie and Yas. ང་རང་ཚོ་གི་གོང་མའི་གོང་མ། བླ་མའི་བླ་མ། བོད་སྤྱི་ཡོངས་ཀྱི་རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14པ་མཆོག་དགུང་ལོ་88ལོན་པའི་འཁྲུངས་སྐར་འདི་ལ་བཀྲ་ཤིས་ལོ་ལེགས་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། Wish you a very very happy 88th birthday, His Holiness the 14th Dalai Lama. Thank you. ཐུགས་རྗེ་ཆེ། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་འདི་ལ་ཐེ་ཝན་ན་ཡོད་པའི་ཇོ་ནང་རྒྱ་མཚོ་རིན་པོ་ཆེ་གི་ཆོས་ཚོགས་ཇོ་ནང་རྟག་བརྟན་ནང་ནང་བའི་ཆོས་ཚོགས་ངོས་ནས་ལོ་གསུམ་ལྷག་གི་རིང་ལ་ཨ་ནི་ལྷག་དཀར་རྒྱུན་པར་སྲུང་བརྩི་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་ལྷག་དཀར་ཉིན་ཆུ་ཚོད་4ལྷག་ལ་ཨ་ནི་སྐྱབས་རིམ་འགྲོ་གི་ཡོད་པ་འདིས་མཐུ་ལ་བརྟེན་ནས་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་། ལྷག་པར་དུ་གོང་ས་མཆོག་གི་སྐུ་ཚེ་བསྐལ་བརྒྱར་དར་ཞིང་མཛད་འཕྲིན་རྒྱས་པ་དང་། བོད་གཞིས་བྱེས་མཉམ་འཛོམས་ཡོད་པའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། གོང་ས་མཆོག་དགུང་ལོ་88ཕེབས་པའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ། Tashi Delek. Happy 88th birthday, Your Holiness. Hello, I'm Amanda, and this is my husband Jigme from Pennsylvania, USA. And we just want to wish a very happy birthday to His Holiness the Dalai Lama. འཁྲུངས་སྐར་དུས་ཆེན་ལ་བཀྲ་ཤིས་བདེ་ལེགས། For your birthday, I wish you that you will receive so much light, so much strength, health, and so much love from all the people around the world. हमारी तरफ से his holiness Dalai Lama जी को 88वां जन्मदिन, तहे दिल से जन्मदिन मुबारक। Happy birthday, His Holiness. འཁྲུངས་སྐར་ལ་ཡ་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། Thank you for big part of my life. It's changed my worlds and changed my way, and I say thank you for many things and important way. Happy birthday, Dalai Lama ji. Happy birthday, Dalai Lama ji. बोलो। Happy birthday, Dalai Lama ji. ཚང་མ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བློ་གྲོས་ཡིན། ང་སུད་སི་དང་དུ་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Happy birthday to your holiness. ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་ལ་བསྟན་འཛིན་ཕུན་ཚོགས་ཡིན། ང་སུད་སི་ལ་བསྡད་ཡོད། གོང་ས་མཆོག་དགུང་ལོ་88་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Happy birthday to your holiness. And I really wish you all my best for the next years. Happy birthday and stay happy and healthy. Good luck and all my best wishes. Bye bye. སྤྱི་ཟླ་7་པའི་ཚེས་6་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཡང་གོང་ས་མཆོག་ལ་སྐུའི་འཁྲུངས་སྐར་བཟང་ཞུ་ཡ་ཡིན། ཨ་ནི། One, two, three. ཨ་ནི་ད་རིང་ང་ཚོ་དུས་བཟང་པོ་དེ་ལ་ཨ་ནི་ང་རང་ངོས་ནས་སྐུ་མདུན་ཁོང་གི་ད་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། Happy birthday and wish you a really happy and healthy life ahead. ཨ་ནི། Long live His Holiness. Hi, and wishing you, Your Holiness Dalai Lama, a very happy birthday. Happy birthday. And peace to everyone in this world. Thank you. We are from Malaysia, Seremban, and hello to the Dalai Lama. Thank བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་མགོན་པོ་དོན་གྲུབ་ཡིན། ནིའུ་ཡོག་ནས་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། Congratulations on your 88th birthday, His Holiness Dalai Lama. རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་། We all love you so much. Everyone. แม่ชีอรวรรณ ฟูเฟื่อง ได้มาอยู่เมือง Herzlichen Glückwunsch! Thank you. And may God bless you. Thank you. ད་རིང་གོང་ཞུས་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། On the occasion of the 80th birthday of His Holiness the Dalai Lama, I would like to wish His Holiness a very, very happy birthday. I, on behalf of Tibetan Muslims, would like to thank you for everything that you have done for us, for being so kind and so loving. And may the relationship between the two communities remain as strong as ever under your guidance. We are praying for your quick return to the Potala Palace in Lhasa. Thank you so much, His Holiness, and wish you a very happy birthday once again. 하나, 둘, 셋. 달라이라마 생일 축하해요. 축하해요. Shalom, we are from Israel. יום הולדת שמח, happy birthday. מזל טוב. འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Happy 88th birthday to Dalai Lama. མེ་དང་འདྲ། རི་རབ་གླིང་བཞི་ཉི་ཟླའི་དགེ་མ་དེ། སངས་རྒྱས་ཞིང་དུ་དཔེ་དེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཨིདམ་གུ་རུ་རཏྣ་མཎྜ་ལ་ཀམ་ནི་ཡ་ཏ་ཡ། དེ་རིང་སྐྱབས་མགོན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་དགུང་ལོ་88་ལ་ཕེབས་པ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་གསལ་ཞིང་ཐང་བ། ཨ་ནི་མཛད་འཕྲིན་སྔར་ལས་ཡང་དར་ཞིང་རྒྱས་པའི་སྨོན་ལམ་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས།